ཧོང་ནང་བྱུང་པའི་གནས་ཚུལ་ཅིག་རེད་ཤག་རེད་པ། ཉི་ཧོང་ནང་ལ་ད་ལྟ་དམག་ཅིག་བྱུང་བསྡད་ཤག་ཟེར་བ། རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་བོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་11པའི་ཚེས་7རེད། རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་ཚང་མས་རྒྱུས་མངའ་ཡོད་པ་རེད་པ། དམིགས་བསལ་བོད་པ་ལ་རྒྱབ་སྐྱོར་གནང་མཁན་གྱི་ལྕམ་ནན་སི་ཕེ་ལོ་སི་ཁོང་ཡིན་ན། ཨ་ནི་ཆབ་སྲིད་པའི་ལམ་བུ་དེ་ལོ་40རིང་ཕྱག་ལས་གནང་འདུག་ག། བྱས་ཙང་དེ་ནས་དགོངས་པ་ཞུ་ཡིན་ཟེར་ནས་གསར་འགྱུར་ཞིག་འདུག། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག། གསན་རོགས་གནང་། རྒྱལ་སྤྱིའི་གསར་ཁང་ནང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་ཨ་ནི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ཁོང་ཡིན་ན། ཨ་ནི་ལོ་རྗེས་མའི་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་ཨ་ནི་ཡང་བསྐྱར་ཞུགས་མེད་གསུངས་ཤག་རེད་པ། རྒྱལ་སྤྱིའི་གི་གསར་ཁང་ནང་མོ་རང་གིས་སྐད་ཆ་བཤད་རྗེས་ཨ་ནི་གསལ་བསྒྲགས་བྱེད་ཀྱི་འདུག་ཟེར་བ། ཁོ་རང་གི་གྲོས་ཚོགས་འཐུས་མི་གི་ལས་ཀ་དེ་ཨ་ནི་མཇུག་བསྡུས་པ་རེད་ཟེར་བ། མཇུག་དེ་རིང་ནས་བསྡུས་མི་འདུག་ད། ག་དུས་བསྡུས་རེད་ཞུས་པ་ཡིན་ན། གྲོས་ཚོགས་ཀྱི་འཐུས་མི་བྱེད་ཡས་ཀྱི་ཉི་མ་མཐའ་མ་དེ་ག་དུས་འདུག་ལབ་པ་ཡིན་ན།2027གྱི་ཨ་ནི་སྤྱི་ཟླ་དང་པོའི་ནང་ལ་ཁོ་རང་གི་ཕྱག་ལས་འབྱོར་བ་འོང་དེ་མཇུག་བསྡུས་རེད་ཟེར་བ། མོ་རང་ད་འོས་བསྡུ་སྒང་ལ་ལངས་ཀྱི་མེད་ལབ་བསྡད་ཤག། མོ་རང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་བརྙན་ཐུང་ཞིག་སྤེལ་འདུག་བ། བརྙན་ཐུང་དེ་ནང་ག་རེ་ཟེར་འདུག་ལབ་པ་ཡིན་ན། 2027གྱི་སྤྱི་ཟླ་དང་པོ་དེ་ནས་རེད་པ། ལོ་རྗེས་མའི་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་བསྐྱར་དུ་ཡར་བཞེངས་ཀྱི་མེད་གསུངས་ཤག། ལྕམ་ནན་སི་ཕེ་ལོ་སི་ཁོ་རང་མཚོན་པ་ཡིན་ན། ད་ཁོ་རང་གི་མི་ཚེ་ཧྲིལ་པོ་རེ་ཅིག་ཆབ་སྲིད་སྒང་ལ་ཕྱག་ལས་གནང་བཞུགས་འདུག་བ། སྤྱི་ལོ་1940 སྤྱི་ཟླ་3པའི་ཚེས་26ལ་ཨ་རིའི་ནང་ལོགས་ལ་སྐྱེས་སྐྱོ་ཅིག་ཤར་བ། ད་ལྟའི་ཆ་ནས་བཤད་པ་ཡིན་ན་ལོ་85རེད་ཤག། ཨ་རིའི་གི་ས་ཆ་ག་པར་ལ་སྐྱེས་འདུག་ལབ་ཡིན་ན། མེ་རི་ལེན་ཌ་ལབ་ཞིག་འདུག། འོང་དེ་ལ་སྐྱེས་སྐྱོ་རེད་ཤག་ཟེར་བ། མོ་རང་ཡིན་ན་ཡང་ཕ་མ་དེ་ཚོ་ག་ནས་འདུག་ལབ་ཡིན་ན། གནས་སྤོས་ཀྱི་མི་སྣ་རེད་ཤག། ཨི་ཊ་ལི་ཡན་ཨ་མེ་རི་ཁན་ཟེར་འདུག། ཨི་ཊ་ལི་ནས་སླེབས་བསྡད་སྐྱོ་འདྲ་ཤར་བ། མོ་རང་བྱས་ཨ་ནི་མོ་རང་ལ་སྤུ་གུ་ཕ་མ་ལ་སྤུ་གུ་དྲུག་ཡོད་རེད་ཟེར། དྲུག་ནང་ནས་མོ་རང་གཅིག་པོ་རེད་ཟེར། བུ་མོ། གཞན་པ་ཚང་མ་བུ་རེད་ཟེར་བ། ནན་སི་ཕེ་ལོ་སི་ཁོ་རང་གི་པཱ་ལགས་ཨ་མ་ལགས་གཉིས་ཀ་ཨི་ཊ་ལི་ནས་རེད་ཤག་རེད་པ། ཨ་མ་ལགས་དེ་ཨི་ཊ་ལི་གི་ལྷོ་ཕྱོགས་ནས་ཡོད་པ། འོང་དེ་ནས་རེད་ཤག། པཱ་ལགས་དེ་ཡིན་ན་ཨ་ནི་ག་རེ་ཇི་ནུ་ཝ་ལབ་ཞིག་འདུག། འོང་དེ་ནས་རེད་ཤག་ཟེར་བ། ཨི་ཊ་ལི་གི་ཨ་ནི་སྤྱི་ལོ་1912ལ་ཨི་ཊ་ལི་ནས་ཅིག་ཨ་རི་ལ་གནས་སྤོས་བྱེད་མཁན་གྱི་མི་སྣ་ཅིག་རེད་ཤག་རེད་པ། མོ་རང་སྐྱེས་ས་དེ་ཡང་ཨ་རི་རང་རེད་ཤག། མེ་རི་ལེན་ཌ་ལབ་དེ་ལ་རེད་པ། ཁོ་རང་གི་པཱ་ལགས་དེ་ཨ་ནི་མེ་རི་ལེན་ཞེས་པ་དེ་གྲོས་ཚོགས་ཀྱི་འཐུས་མི་ཅིག་རེད་ཤག་རེད་པ། དེ་ནང་བཞིན་གྱི་ཨ་ནི་རྗེས་སུ་རེད་པ། བེལ་ཊི་མོར་ཞེས་པ་དེ་གི་གྲོང་ཁྱེར་གྱི་སྤྱི་ཁྱབ་ཆགས་ཤག། མེ་ཡོར་ཟེར་རེད་པ། འོང་དེ་བྱས་རེད་པ། མོ་རང་གི་ཨ་མ་ལགས་ཡིན་ནའི་ལས་ཨ་ནི་ཆབ་སྲིད་སྒང་ལ་དཔེ་ལས་འགུལ་མང་པོ་སྤེལ་འཛུལ་ཞུགས་བྱེད་བསྡད་མཁན་ཅིག་ཡོད་རེད་པ། འོང་དེ་འདྲ་རེད་ཟེར། ཨ་མ་ལགས་དེ་ཡིན་ནའི་ལས་དམིགས་བསལ་གྱི་ཌེ་མོ་ཀེ་རེ་ཊིག་ཝུ་མེན་ཟེར་དང་བུད་མེད་ཀྱི་ཨ་ནི་དམངས་གཙོའི་གི་ཐོབ་ཐང་ཅིག་ཡོད་མ་རེད་པ། དེ་སྒང་ལ་རྩོད་མཁན་ཅིག་བྱས། དགེ་རྒན་ཅིག་རེད་ཤག་ལ། ཆབ་སྲིད་པ་ཅིག་རེད་ཤག་རེད་པ། ད་མོ་རང་ཆུང་ཆུང་གི་དུས་ནས་ཕ་མ་གཉིས་ཀྱི་ཤུགས་རྐྱེན་འོག་ལ་ཨ་ནི་སོ་སོ་ད་ཆབ་སྲིད་པ་ཅིག་རེད་པ། མི་ཚེ་ཧྲིལ་པོ་ཆབ་སྲིད་པ་ཅིག་གནང་ཤག་ཞུ་ཡས་ཡིན། ཨ་རི་གི་ལོ་རྒྱུས་ནང་ཞིག་བལྟས་པ་ཡིན་ན། ད་ཨ་རི་གི་ལོ་རྒྱུས་ནང་ལ་བུད་མེད་ཅིག་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གནང་བ་དེ་མོ་རང་ཐོག་མ་བྱུང་ཤག་ལ། ནི་རྒྱུན་རིང་ཤོས་གནང་མཁན་དེ་བྱུང་ཤག་ཟེར་བ། ད་མོ་རང་དགུང་ལོ་47ནས་བྱས་བྱས་ཕྱག་ལས་གནང་བཞུགས་འདུག་བ། ཡང་སྤྱི་ལོ་1987ནས་བྱས་ད་ད་ལྟ་བར་དུ། ད་མོ་རང་དགོངས་པ་ཞུ་ཡིན། འོས་བསྡུ་སྒང་ལ་ཡང་བསྐྱར་ལངས་ཀྱི་མེད་བྱས་རེད་པ། ཨ་ནི་འདུག་གསུང་དུས་ཙམ་པ་ཡིན་ན། སྤྱི་ཚོགས་དྲ་ལམ་སོགས་རེད། དེ་ན་ཨེགས་ནང་མང་པོ་ཞིག་ཐོན་ཡོད་འདུག་རེད་པ། སྲིད་འཛིན་ཁྲོམ་གྱིས་ཡིན་ན་གཤེ་གཤེ་ཞེ་པོ་ཞིག་བཏང་ཤག་རེད་པ། ད་ཁོ་གཉིས་འདིར་འདུག་ཨ། གཅིག་དམངས་གཙོའི་ཤོག་ཁག་བྱས་རེད་པ། གཅིག་སྤྱི་མཐུན་ཚོགས་པ་རེད་པ། ཡང་འོང་དེ་དང་པོ་ནས་གཅིག་ཁོ་གཉིས་གཉིས་བར་ལ་མེ་བཙའ་བྱས་རེད་པ། ཨ་ནི་དེ་རིང་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན། མོ་དགོངས་པ་ཞུ་ན་ཏག་ཏག་རེད་ཟེར་བ། ཀོ་རབ་ཊེཌ་ཟེར་བ། ལྐོག་ཟ་རུལ་སུངས་བྱེད་མཁན་དང་ཨ་ནི་དཔེ་སྡུག་ཅག་རེད། ཨི་ཝལ་ཝུ་མེན་ཟེར་དུས་སྐྱེ་དམན་དཔེ་སྡུག་ཅག་རེད་ལབ་ནས་ཁོ་རང་གིས་བཤད་ཤག་རེད་པ། ཕོག་སི་ནིའུ་སི་ཟེར་བ། འོང་དེ་ན་ཨོ་བྷ་མ་གིས་ག་རེ་བྲིས་འདུག་ལབ་ན། ཁོ་རང་གིས་ཨེགས་སྒང་ལ་ད་ཆུ་ཚོད་12སྔོན་ལ་བྲིས་སྐྱོར་ཤག་རེད་པ། ཨ་ནི་4 decades ཟེར་དུས almost 4 decades ལོ་40། ཌི་ཀེཌ་གཅིག་ལ་ལོ་10ཡོད་རེད་པ། ཨ་ནི་ལོ་40ཙམ་ནང་ལ་ཨ་ནི་ནན་སི་ཕེ་ལོ་སི་ཁོང་གིས་ཨ་རིའི་གི་མིའི་ཆེད་དུ་རེད་པ། ལས་ཀ་མང་པོ་ཞེ་དྲག་བྱས་ཡོད་རེད། དམིགས་བསལ་གྱི་ཨ་རིའི་གི་རྒྱལ་ཁབ་དེ་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད་ཟེར་བ། ཨ་ནི་མོ་རང་ནང་བཞིན་གྱི་ཨ་ནི་འཇོན་ཐང་ཡོད་སྐྱོ་བྱས་རེད་པ། སྙིང་སྟོབས་ཡོད་སྐྱོ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ལབ་ཤག་རེད་པ། Affordable Care Act ལབ་ཞིག་མོ་རང་སྐབས་སུ་བཟོས་སྐྱོ་རེད་ཟེར་བ། འོང་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་དྲན་ཡོད་ལབ་བསྡད་ཤག། མོ་རང་གིས་ག་རེ་བཟོས་ཡོད་རེད་ལབ་ཡིན་ན། དམངས་གཙོ་ཡིན་ལབ་བརྗོད་པ། དམངས་གཙོ་བའི་ཤོག་ཁག་དེ་ཡིན་ལབ་དེ་ལ་སྤོབས་པ་སྐྱེ་ཡ་བརྗོད་པ། འོང་དེ་འདྲ་བཟོས་ཡོད་ལབ་བསྡད་ཤག་རེད་པ། འོང་དུ་བྱས། Thank you for your leadership and your friendship ཟེར། ཁྱེད་རང་གི་དཔོན་པོ་གཅིག་མཚོན་པ་ཡིན་ན་འགོ་ཁྲིད་སྟངས་འབྱོར་བ། འོང་འདི་དང་ཨ་ནི་གྲོགས་པོའི་མཛའ་བཤེས་འབྱོར་བ། འོང་འདི་ལ་ཐུགས་རྗེ་གནང་ཟེར་བ། ཨ་ནི་ཁྱེད་རང་དང་ཁྱེད་རང་གི་ཅོ་ལགས་ཟེར་བ། འོང་འདི་ཨ་ནི་མི་ཚེ་གསར་པ་འདི་ལ་ཨ་ནི་སྐྱིད་པོ་ཡོང་བ་ཤོག། བདེ་སྐྱིད་ཡོང་བ་ཤོག། སྨོན་འདུན་ཡོད་བྱས་ནས་ཨོ་བྷ་མ་ཁོ་རང་གིས་ནན་སི་ཕེ་ལོ་སི་མཉམ་དུ་འཐམས་བསྡད་རྒྱུ་ཅིག་དང་ཨ་ནི་སོ་སོའི་གི་འདི་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ཞུ་ཡ་ཡིན། ཇོ་བྷའི་ཌེན་གྱིས་ཆུ་ཚོད་13་སྔོན་ལ་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད། I often said Nancy Pelosi was the best Speaker of the House in the American history ཟེར། ཨ་རི་གི་ལོ་རྒྱུས་ནང་ལ་གྲོས་ཚོགས་འོག་མའི་འཐུས་མི་དང་ད་ལས་ཀ་བྱེད་མཁན་ཡག་ཤོས་ཅིག་ཡོད་རེད་པ། འོ་དེ་རེད་ཟེར་བ། བྱས་ཙང་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་མོ་རང་ལ་ཨ་ནི་བྱ་དགའ་གཟེངས་རྟགས་ཅིག་ཕུལ་ཡོད། གཟེངས་རྟགས་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། The Presidential Medal of Freedom ཟེར། ཨ་ནི་སྲིད་འཛིན་གྱི་ད་རང་དབང་གི་གཟེངས་རྟགས་ལབ་ཞུ་བ་དེ་འདྲ་ཅིག་ཕུལ་ཡོད་ཟེར་བ། ཁོ་རང་དེ་ཡིན་པའི་སྐབས་སུ་ད་སྲིད་འཛིན་ཡིན་པའི་སྐབས་སུ་རེད་བ། We work together to grow our economy, create millions of jobs. ཁོ་རང་དང་ཇོ་བྷའི་ཌེན་དང་ནན་སི་ཕེ་ལོ་སི་མཉམ་དུ་ལས་ཀ་བྱས་བྱས་རེད་བ། ཨ་ནི་ཨ་རི་གི་དཔལ་འབྱོར་དེ་ཡར་རྒྱས་བཏང་ཡ་ཅིག་བྱས་རེད་བ། ཨ་རིའི་ནང་ལོགས་ལ་ལས་ཀ་ས་ཡ་མང་པོ་བསྐྲུན་ཡོད་ཟེར་བ། འདི་ནང་བཞིན་གྱི་ཨ་རི་གི་མ་རྩ་བཞག་ཡ་ཅིག་ཡོད་མ་རེད་པས། འོ་འདི་ཨ་ནི་ཨ་རི་གི་ཕུགས་རྒྱང་རིང་པོའི་ཆེད་དུ་རེད་བ། མ་རྩ་བཞག་ཡ་ལ་སོགས་པ་ལས་ཀ་ཧང་སང་ཡ་མང་པོ་བྱས་ཡོད་ཟེར། ཁོ་གཉིས་གཉིས་མཉམ་དུ་རེད་བ། She was devoted much of her life to this country. མོ་རང་ད་རྒྱལ་ཁབ་འདིའི་དོན་དག་ལ་ཨ་ནི་མི་ཚེ་ཁོ་རང་བློས་བཏང་རེད་ལབ་བརྗོད་པ་ལེགས་སྐྱེས་ཕུལ་རེད་ཟེར་བ། American will always be grateful. ཨ་ནི་ཨ་རིའི་མི་དེ་ཚོ་ཡིན་ན་ཨ་ནི་དུས་རྟག་ཏུ་རེད་བ། ནམ་ཡང་ཨ་ནི་དེ་མོ་རང་དེ་བཀའ་དྲིན་རྗེས་དྲན་བསམ་ཤེས་ཡོང་གི་རེད་ཟེར་བ། སེམས་ནང་ལ་ད་བཀའ་དྲིན་ཆེན་པོ་ཚོར་གི་རེད་ཟེར་བ། Jill and I wish Nancy and Paul all the best. ཨ་ནི་ཇོ་བྷའི་ཌེན་ཁོ་རང་དང་ཁོ་རང་གི་སྐུ་ཟླ་ཡོད་རེད་པ། ཁོ་གཉིས་གཉིས་ངོས་ནས་མཉམ་དུ་ཨ་ནི་ནན་སི་ཕེ་ལོ་སི་དང་ཁོང་གི་སྐུ་ཟླ་ཞུ་དོ་ཕོལ་ལབ་ཅིག་འོ་འདི་གཉིས་གཉིས་ཨ་ནི་ཡག་པོ་ཡོང་བ་ཤོག་སྨོན་ལམ་ཡོད་ཟེར་ནས་ཁོ་རང་གི་ཨེགས་སྒང་མཉམ་སྤྱོད་གནང་ཤག་ལགས་སོ། ཁོང་རྣམ་ཚོ་ཨ་ནི་ལྕམ་ནན་སི་ཕེ་ལོ་སི་ཁོང་གི་ཨ་ནི་ཁོང་དང་འབྲེལ་བའི་གསར་འགྱུར་འདི་ཅིག་རེད་ཤག་ཟེར་བ། དེ་རིང་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཉི་ཧོང་ནང་བྱུང་བའི་གནས་ཚུལ་ཅིག་རེད་ཤག་རེད་པ། ཉི་ཧོང་ནང་ལ་ད་ལྟ་དམག་ཅིག་བྱུང་བསྡད་ཤག་ཟེར་བ། དམག་དེ་མི་དང་མི་བར་དུ་མ་རེད་ཤག་དམག་དེ་མི་དང་ཨ་ནི་དོམ་གྱི་དྲེད་མོང་རེད་པ། དྲེད་མོང་བར་དུ་གི་དམག་ཅིག་བྱུང་བསྡད་ཤག་ཟེར་བ། བྱས་ཙང་འདི་ཆོབ་ཚ་པོ་ར་ཞིག་འདུག་ཨ་ནི་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཉི་ཧོང་ནང་ཡོད་པའི་ཨ་ཀི་ཏ་ཞེས་པའི་ཞིང་ཆེན་ཞིག་འདུག་རེད་པ། འོ་འདི་ལ་ག་རེ་བྱས་འདུག་ལབ་ཡིན་ན། སྤྱི་ཟླ་4་པ་ནས་བྱས་བྱས་ཡིན་ན་ད་ལྟ་བར་དུ་མི་100་ཙམ་ཞིག་ལ་ཧང་སང་གི་རྨས་སྐྱོན་ཚབས་ཆེན་ཞིག་ཕོག་ཡོད་རེད་ཟེར། དེ་ནང་བཞིན་གྱི་མི་12་བསད་བཞག་ཟེར་བ། ད་བསད་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་ཉི་ཧོང་ལ་ཡོད་པའི་དྲེད་མོང་ཡོད་པ། དོམ་ནག་པོ་ཞིག་འདུག་རེད་པ། དྲེད་མོང་དྲེད་མོང་རེད་པས། དྲེད་མོང་ར་དྲེད་མོང་རེད་བཞག་ཟེར་བ། བྱས་ཙང་འོ་འདི་རྐྱེན་པས་ཡིན་ན་ཨ་ནི་ད་ལྟ་ཉི་ཧོང་གི་དམག་མི་བྱས་རེད་པ། ཉེན་རྟོག་པ་བྱས། ཁོ་རང་ཚོ་ཉི་ཧོང་གི་ཚོགས་པ་འདྲ་ཡོད་རེད་པ། སེམས་ཅན་དང་འབྲེལ་བའི་དེ་ཚོའི་གི་མི་དེ་ཚོ་བཏང་བྱས་ཡིན་ན་ཨ་ནི་དོམ་དང་འདི་བྱས་བསྡད་བཞག་དམག་ཞིག་བརྒྱབ་བསྡད་བཞག་ཟེར་བ། ཨ་ཀི་ཏ་ཞེས་པའི་ས་ཆ་འདི་བྱང་ཕྱོགས་ལ་གནས་བསྡད་ཡོད་རེད་ཟེར་བ། ཨ་ནི་འདི་ལ་ད་རི་མཐོ་པོ་མཐོ་པོ་སྒང་ལ་ཤིང་ནགས་དཀྱིལ་ལ་ནམ་རྒྱུན་དོམ་དེ་ཚོ་བསྡད་བསྡད་ཡོད་རེད་ཟེར། དོམ་དེ་ཚོ་བསྡད་བསྡད་དུས་ཙམ་པ་ཡིན་ན་ཨ་ནི་ད་ལྟའི་ཆ་ནས་མར་སླེབས་བྱས་རེད་པ། སློབ་གྲྭའི་ནང་སླེབས། ཚོང་ཁང་དེ་པར་སླེབས། མིའི་ནང་སླེབས། ཨ་ནི་དམིགས་བསལ་གྱི་མི་གཅིག་གཅིག་པུ་འགྲོ་བསྡད་དུས་ཙམ་པ་དོམ་གྱིས་ད་ལྟ་CCTV footage ཟེར་བ་དེ་འདྲ་ལྟད་མོ་ག་རེ་དེ་མཐོང་གི་འདུག་ག་ཡ། མི་གཅིག་འགྲོ་བསྡད་དུས་དོམ་ནི་རྒྱབ་ནས་སླེབས་བྱས་སོ་བརྒྱབ་ཡས་སོ་ད་ཟ་ཡས་སོ་ཞེད་སྣང་ཚ་པོ་འདྲ་བྱེད་ཀྱི་འདུག་ག་ཡ། བྱེད་དུས་ཙམ་པ་ད་དེ་རྒྱུ་རྐྱེན་ག་རེ་བྱས་ནས་ཁོང་ཚོས་བརྟག་དཔྱད་བྱས་འདུག་ག་བརྟག་དཔྱད་བྱས་པའི་རྒྱུ་མཚན་ག་རེ་འདུག་ལབ་ན། ད་ལྟ་གོ་ལའི་གི་གནམ་གཤིས་དེ་འགྱུར་བ་ཅིག་འགྲོ་དུས་ཙམ་པ་རེད་པ། ཚ་པོ་ཅིག་ཆགས་དུས་ཙམ་པ་ཡིན་ན། སྔོན་མ་སྔོན་མ་དོམ་ཁོང་ཚོ་ཁ་ལག་ཟ་བསྡད་ཡོད་རེད་པ། འོ་འདི་སྐོམ་སྐོམ་སྐོམ་འགྲོ་གི་ཡོད་ས་རེད་པ། ལོ་རེ་རེ་རེ་ཉུང་ཉུང་ཉུང་འགྲོ་དུས་ཙམ་པ་ཡིན་ན་ད་དོམ་དེ་ཚོ་ལ་ནམ་རྒྱུན་ཟ་ཡ་ད་སྔོན་མ་སྔོན་མ་ཟ་བསྡད་ཁ་ལག་དེ་ཚོ་རག་གི་ཡོད་མ་རེད་ཟེར། ཁ་ལག་མ་རག་པའི་རྐྱེན་བྱས་ཡིན་ན་ཁོང་ཚོ་ག་རེ་བྱེད་འདུག་ལབ་ཡིན་ན། མིའི་རྩར་སླེབས་བྱས་པ། ད་མིའི་བསྡད་ས་རེད་པ། མིའི་བསྡད་སར་སླེབས་བྱས་ཡིན་ན་དམིགས་བསལ་གྱི་ཨ་ནི་ཁྲོམ་སྟོན་ས་ཁྲོམ་ར་ཆེན་པོ་དང་དེ་ཚོའི་ནང་ཟ་ག་སླེབས་ཀྱི་ཡོད་རེད་ཟེར་བ། དམིགས་བསལ་གྱི་ད་ལྟ་ཡིན་ན་དགུན་ཁ་དེ་ཨ་ནི་སྔོན་མ་ཡིན་ན་དགུན་ཁ་ལ་ནི་དཔེ་གྲང་མོ་ཡོད་རེད་པ། ང་ཚོས་ད་ཆུང་ཆུང་གི་དུས་ཅིག་སྒྲུང་བཤད་བྱས་པ། དགུན་ཁ་དོམ་དེ་ཚོ་གཉིད་ཁུག་བསྡད་རེད་ལབ་བྱས་པ། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨ་ནི་དགུན་ཁ་དེ་དཔེ་དེ་ཚ་པོ་ཆགས་བྱས་རེད་པ། ཨ་ནི་food cycle ཟེར་མ་རེད་པས། ཁ་ལག་ཅིག་བྱུང་སྟངས་འབྱོར་བ་ནམ་རྒྱུན་འོ་དེ་ཚོ་དཔེ་འགྱུར་བ་ཕྱིན་པ་རེད་ཟེར་བ། ཁ་ལག་ནམ་རྒྱུན་ཅིག་ཟ་བསྡད་དེ་ཚོ་ཡིན་ན་མ་རག་ཡ་བྱས་པ། དུས་ཚོད་ཏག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 ་འོ་དེ་འདྲ་གི་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་བ། དེ་ནས་ཉི་ཧོང་གི་ད་ལྟའི་ཆ་ནས་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན། མི་འབོར་ཉུང་འགྲོ་ཡ་བྱས་པ། མི་འབོར་ཉུང་འགྲོ་དུས་ཙམ་པ་ཡིན་མིན་ན་rural depopulation ཟེར་འདུག་ག depopulation ལབ་ན་མི་འབོར་ཉུང་དྲགས་བྱས་རེད་པ། གྲོང་གསེབ་ལ་བསྡད་མཁན་མི་ཞེ་དྲག་མེད་པ་བྱས་རེད་པ། མི་ཞེ་དྲག་མེད་བྱེད་དུས་ཙམ་པ་ཨ་ནི་རི་སྐྱེས་སེམས་ཅན་དེ་ཚོ་ཨོ་ད་དེ་ད་མི་བྱས་མི་འདུག་བསམ་མར་སླེབས་བྱས་པ། སྔོན་མ་ཏོག་དབྱིབས་ནད་དུག་སྐབས་སུ་བོད་ནང་དེ་བ་ལ་ས་ཆ་ཕྱུག་པོ་དེ་བ་ལ་རི་སྐྱེས་སེམས་ཅན་མར་སླེབས། ཤ་བ་དང་འདི་སྙིང་རྗེ་མོ་འདྲ་མཐོང་ཡ་འདུག་ག་བྱས་ཙང་སེམས་ཅན་རི་སྐྱེས་སེམས་ཅན་དེ་ཚོ་ཡིན་ནའི་མར་སླེབས་བྱས་རེད་པ། ད་མི་མེད་དུས་ཙམ་པ་ཨ་ནི་aging population ཟེར་འདུག་ག་ཉི་ཧོང་དུ་མཚོན་པ་ཡིན་ན་རྒན་འཁོགས་ཆགས་བསྡད་ཡོད་རེད་པ། གཞོན་གཞོན་ཞེ་དྲག་མེད་པ་བྱས་རྒན་འཁོགས་རྐྱང་ཡིན་དུས་ཙམ་པ་ཡིན་ན་ཨ་ནི་མི་དེ་ཚོ་ཞེ་དྲག་མེད་བྱེད་དུས་ཨ་ནི་དོམ་དེ་ཚོ་མར་སླེབས་ཀྱི་ཡོད་རེད་ཟེར། ཤིང་ནགས་དཀྱིལ་ནས་རེད་པ། ད་ཉི་ཧོང་ནང་ད་ལྟའི་ཆ་ནས་དཀའ་ངལ་ཆེ་ཤོས་དེ་དོམ་དྲེད་མོང་གིས་རེད་པ། མི་ཟ་ཡ་བཟོ་ད་དྲེད་མོང་གིས་ཨ་ནི་རྨས་སྐྱོན་བཏང་ཡ་ད་དེ་འདྲས་བྱེད་བསྡད་ཡོད་རེད་པ། བྱེད་བསྡད་དུས་ཙམ་པ་ཡིན་ན་ཉི་ཧོང་གི་གཞུང་གིས་འདི་ལ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་ད་དམག་མི་འདི་བཏང་ཤག་རེད་པ། དམག་མི་དེ་ཚོ་བཏང་བྱས་ཡིན་ན་ཡིན་ནའི་ལས་དོམ་དེ་ཚོ་བསད་ཀྱི་ཡོད་མ་རེད་ཟེར། ད་བསད་ཀྱི་ཡོད་མ་རེད་ཟེར། ཁོ་ཚོས་ག་རེ་བྱེད་འདུག་ལབ་ཡིན་ན་འཇུས་བྱས་རེད་པ། ཡ་ཨ་ནི་ས་ཆ་ཁོ་རང་ཚོ་ད་ལས་ས་འབྱོར་བ་འོ་འདི་ལ་ཕར་རང་འཇགས་སྐྱེལ་བྱེད་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་ད་ལྟའི་གི་ཌོ་རོན་ལབ་ཡོད་པ་གནམ་ནས་ལྟ་ཡ་ཡོད་རྒྱུ་དེ་ཚོ་བེད་སྤྱོད་བཏང་བྱས་རེད་པ། ཨ་དེ་ཚོ་ཁོ་ཚོ་བསྡད་ས་ག་པར་ག་པར་རེད་འདུག་ཟེར་བ། ག་པར་ག་པར་ཨ་ནི་དོམ་མང་ང་འདུག་དྲེད་མོང་མང་ང་འདུག་ཟེར་བ། ག་པར་ལ་ཛ་དྲག་ཆེ་འདུག་ཟེར་འདུག་ཟེར་ལྟ་བྱས་རེད་པ། ཡ་ཨ་ནི་ཁོ་ཚོས་འདི་ལ་དཔག་པའི་ཨ་ནི་དོམ་དེ་ཚོ་འཇུ་ཡས་དང་ཕར་ད་ས་ཆ་མཐོ་པོ་ལ་གཡུག་ཡས་བྱེད་པ་འོ་དེ་འདྲས་བྱེད་ཀྱི་ཡོད་རེད། ཉི་ཧོང་གི་དྲེད་མོང་དང་འབྲེལ་བའི་གསར་འགྱུར་འདྲ་རེད་ཤག་ཟེར་བ། གསར་འགྱུར་བཤད་ཀྱི་དྲེད་མོང་ལ་ཁ་ལ་བྱང་དུ་དོམ་དོམ་ལ་བསྡད་འདུག་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་དེ་ནང་བཞིན་བོད་ནང་ཡིན་ནའི་ལས་མང་པོ་ཞིག་མཐོང་ཡ་འདུག་ཨ། དྲེད་མོང་དེ་ཚོ་མར་སླེབས་བྱས་གད་སྙིགས་གཡུག་བཞག་རྒྱུ་དེ་ཚོའི་ནང་ལ་འདི་ལྟ་བྱས་གད་སྙིགས་ཟས་བྱེད་ཀྱི་འདུག་མི་ཚང་ཅན་ལས་མང་པོ་ཞིག་བྱེད་ཀྱི་འདུག་དམིགས་བསལ་གྱི་དབྱར་རྩྭ་དགུན་འབུ་བརྐོ་རི་མཐོ་པོ་ཡོད་དུས་ཙམ་པས་ཨ་ནི་མི་དེ་ཚོ་སྣ་བུག་བརྐོ་གདོང་རེ་མང་པོ་བྱེད་རྒྱུ་ནི་འདུག་ཨ། གནས་ཚུལ། ཨ་ནི་དྲེད་མོང་དེ་དཀའ་ངལ་བཟོ་རེད། ད་གོ་ལའི་གནམ་གཤིས་འགྱུར་བ་འགྲོ་ཡས་དེ་ཨ་ནི་ཉི་ཧོང་གཅིག་པུ་མ་རེད་ཤག་བོད་ནང་ལས་ས་མཐོ་པོ་དྲེད་མོང་ཚོ་མར་སླེབས་བྱེད་ཀྱི་འདུག་མང་པོ་ཞིག་མཐོང་ཡ་འདུག་ཞུ་ཡས་ཡིན་རེད་པ། དེ་ནས་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན་ད་ལྟ་རང་གསར་ཁང་ནང་གནས་ཚུལ་སྤེལ་རྒྱུ་རེད་ཤག་རེད་པ། ལྡི་ལི་ནས་འཕུར་ཡས་ཀྱི་གནམ་གྲུ་མང་པོ་ཅིག་གནམ་གྲུ་200་ཟེར་གྱི་རེད་པ། 200་གཞུག་གུ་ལུས་པ་རེད་ཟེར། ག་ཅི་ལབ་ན་གནམ་གྱི་ཨ་ནི་འགྲིམ་འགྲུལ་དེའི་སྒང་ལ་དཀའ་ངལ་ཅིག་འཕྲད་བྱས་ཨ་ནི་གནམ་གྲུ་200་གཞུག་གུ་ལུས་པའི་གནས་ཚུལ་འདུག་འདི་དང་འབྲེལ་བའི་གསར་འགྱུར་ཞིག་གསན་རོགས་གནང་། ད་ལྟ་རང་བྱུང་བའི་གནས་ཚུལ་རེད་ཤག་རེད་པ། ཡང་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན་ཨ་ནི་སྤྱི་ཟླ་11་པའི་ཚེས་7་གྱི་ཉིན་མོ་དེ་ལ་གནམ་གྲུ་200་ཟེར་གྱི་འདུག་ད་200་ཕ་ལའིཊ་ལབ་མང་པོ་ཞེ་དྲག་རེད་པ། འོ་འདི་ལྡི་ལི་གི་ཨེར་པོར་ཊི་གནམ་ཐང་ལ་ཨ་ནི་འདི་བྱས་པ་རེད་ཟེར། གཞུག་གུ་ལུས་པ་རེད་ཟེར། གཞུག་གུ་ལུས་འདི་ག་རེ་འདུག་ལབ་ཡིན་ན་ད་ལྟ་འཛམ་བུ་གླིང་རེད་པ། ཝོལ་ཌི་བི་ཟི་ཟེར་བ། འཛམ་གླིང་ནང་ལ་ཨ་ནི་བྲེལ་བ་ཚ་ཤོས་ཀྱི་གནམ་ཐང་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨེར་ཊེ་ཕིག་ཟེར་བ། གནམ་གྱི་འགྲིམ་འགྲུལ་ཅིག་ལྟ་རྟོག་བྱེད་ཀྱི་ཨ་ནི་འཕྲུལ་ཆས་ཡོད་མ་རེད་པ། འོ་འདི་ལ་དཀའ་ངལ་འཕྲད་པ་རེད་ཟེར། དཀའ་ངལ་འཕྲད་བྱས་ཡིན་ན་ཨ་ནི་ནམ་རྒྱུན་ཅིག་ཕར་འཕུར་ཚུར་འཕུར་ལས་སྦྱོར་བ་ཏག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 ་བྱེད་མ་ཐུབ་པའི་དཀའ་ངལ་འཕྲད་པའི་རྐྱེན་གྱིས་ཡིན་ན་གནམ་གྲུ་200་ཙམ་ཅིག་གཞུག་གུ་ལུས་པ་རེད་ཟེར་བ། ད་རྒྱ་གར་ལྡི་ལི་གི་ཨ་ནི་གནམ་ཐང་ནང་ལས་ཀ་བྱེད་མཁན་གྱི་ད་ཁོ་རང་ཚོའི་ལས་ཁུངས་འབྱོར་བ་འོ་འདི་ཨེགས་སྒང་ག་རེ་བྲིས་འདུག་ལབ་ཡིན་ན་ད་ལྟ་ཨ་ནི་དཀའ་ངལ་འཕྲད་བསྡད་རྒྱུ་འདི་ག་ལ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན་ཟེར་བ། དཀའ་ངལ་འདི་གང་མགྱོགས་མགྱོགས་སེལ་ཐུབ་བྱེད་ཀྱི་ཡིན་ཞེས་མཉམ་སྤྱོད་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་ག་རེ་འདུག་ལབ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། རྒྱ་ནག་ལ་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། སྔོན་མ་ནས་ང་ཚོ་མཁྱེན་གྱི་རེད་པ། ད་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཅིག་བརྒྱབ་པའི་རྗེས་སུ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། དམིགས་བསལ་གྱི་སྤྱི་ཟླ་10་པའི་ནང་ལ་རེད་ད། སྤྱི་ཟླ་2་པ་ནས་བྱས་འགོ་བཙུགས་བྱས་ཡིན་ན་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ས་རེད་པ། ཅ་ལག་བཟོས་ཚར་རྒྱུ་དེ་ཚོ་དབོར་མ་ཐུབ་བྱས་ར་ཉོ་མཁན་མེད་པ་བྱས། ད་སྒོ་ཁྲལ་ཆེན་པོ་ཞིག་རྒྱག་དུས་ཉོ་མཁན་ཡོད་མ་རེད་པ། བྱས་ཙང་འོ་འདི་རྐྱེན་བྱས་ཡིན་ན་ས་ཡ་མང་པོ་ལས་ཀ་ཤོར་ཡ་དང་བཟོ་གྲྭ་མང་པོ་སྒོ་རྒྱག་དགོས་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་གྲུ་གཟིངས་དེ་འདུག་ག་ཅ་ལག་དབོར་ས་དེ་ཚོ་ཚང་མ་ལ་བས་དེ་ནི་ད་ལས་ཀ་ཁོ་རང་མ་བྱས་པ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ལྷག་རེད་ཟེར། ད་ལྟ་བར་དུ་ད་ཟླ་བ་མང་པོ་ཕྱིན་སོང་ཨ། ཡང་སྤྱི་ཟླ་2་པ་ནས་བྱས་ལབ་ཡིན་ན་ད་ལྟ་སྤྱི་ཟླ་11་ཟིན་ཚར་རེད་པ། དམིགས་བསལ་གྱི་ད་ལྟ་སྤྱི་ཟླ་10་པའི་ནང་ལ་རེད་པ། ཡང་འོ་འདི་རྒྱ་མི་ལ་ཧང་སང་གི་དཀའ་ངལ་འཕྲད་ཡོད་རེད་ཟེར། ཨེགས་པོར་ཊི་ཟེར་བ་ཅ་ལག་ཕར་དབོར་ཡ་འབྱོར་བ་རྒྱ་ནག་ནས་ས་ཆ་ཨ་རི་ལ་འདི་དབོར་ཡ་འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་ཟེར་བ། ད་རྒྱ་ནག་ནི་ཧང་སང་གི་དཀའ་ངལ་ཞིག་འཕྲད་བསྡད་འདུག་བ། དཀའ་ངལ་འཕྲད་ཙང་ཨ་ནི་ད་ཨ་རི་གི་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་རེད་པ། རྒྱ་ནག་གི་ད་ལྟའི་ཆ་ནས་སའུཐ་ཨིསྟ་ཨེ་ཤི་ཡ་ཟེར་དུས་ལྷོ་ཤར་གྱི་ཨ་ནི་ཨེ་ཤི་ཡ་ལུང་པའི་གི་རྒྱལ་ཁབ་མང་པོ་འབྱོར་བ་དེ་ཚོ་མཉམ་དུ་ཚོང་འབྲེལ་བྱས་དང་ཡུ་རོ་པི་ཡན་ཡུ་ནི་ཡན་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་མཉམ་དུ་ཚོང་འབྲེལ་བྱས་ཀྱི་ཨ་ནི་ལམ་ཁ་གསར་པ་ཅིག་ཐབས་ཤེས་བཏང་བསྡད་ཡོད་རེད་ཟེར། ད་ཨ་རི་དེ་དུ་ཡོང་ས་མ་རེད་བསམ་བྱས་རེད་པ། ཡང་འོང་དུ་བྱས་ཡིན་ན་ད་ལྟའི་ཆ་ནས་རྒྱ་ནག་ལ་ཡིན་ན་ཨ་ནི་སྔོན་མ་གི་ཨ་ནི་དུང་ཕྱུར་400་ཌོ་ལར་དེ་འདྲའི་གི་ཚོང་རྒྱག་པོ་རེད་ཟེར་བ། ཨ་རི་ནང་དབོར་བསྡད་ཡོད་པ་ད་དེ་ཚོ་ཚང་མ་མེད་པ་ཆགས་རེད་ཟེར། རྒྱ་ནག་གི་རྒྱལ་ཁབ་གཞན་པ་ལ་ཅ་ལག་དབོར་འདྲེན་བྱེད་ཀྱི་མ་དངུལ་འབྱོར་བ་འོ་འདི་ཧང་སང་མར་ཟག་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ད་ལྟ་སྤྱི་ཟླ་10་པའི་ནང་ལ་ཡིན་ན་ཧང་སང་མར་ཟག་བྱས་རེད་པ། ད་གོ་ལའི་ནང་ལ་དཔལ་འབྱོར་མཁས་པ་འདྲ་ཡོད་རེད་པ། མཁས་དབང་དེ་ཚོས་ག་རེ་གསུངས་འདུག་ལབ་ཡིན་ན་རྒྱ་ནག་གི་ཨ་ནི་གྱོང་གུན་འབྱོར་མ་རེད་པས། ཅ་ལག་ཕར་ཕྱི་ལོགས་ལ་དབོར་མ་ཐུབ་བྱས་རེད་པ། འདི་ཧང་སང་མར་ཆག་བསྡད་ཡོད་རེད་ཟེར་བ། དུས་རྒྱུན་དང་བལྟས་པ་ཡིན་ན་ད་ཆག་ཚད་འདི་གྲངས་ཀ་2%་ཙམ་མར་ཆག་ཡོད་རེད་ཟེར། 2%་ལབ་ན་ཧང་སང་གི་མང་པོ་ཤག་རེད་པ། མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་འདི་ག་རེ་འདུག་ལབ་ཡིན་ན་ཁ་སང་བྱུང་རྒྱུ་ཤག་རེད་པ། ཁ་སང་གི་ནི་མཛེས་མའི་འགྲན་བསྡུར་འདི་མིས་ཡུ་ནི་ཝར་སི་ཟེར་བ་འོ་འདི་ཨ་ནི་ཐའི་ལེན་ལ་ཚོགས་བསྡད་འདུག་བ། ཐའི་ལེན་ལ་ཚོགས་བསྡད་དུས་ཙམ་པས་བུ་མོ་ཚང་མ་ལོ་སོ་སོའི་དུག་ལོག་སྙིང་རྗེ་མོ་དེ་ཚོ་གོས་མཛེས་བཟོ་དེ་ཚོ་བྱས་བྱས་རྐུབ་བཀྱག་སྒང་བསྡད་བསྡད་དུས་ཙམ་པ་ཡིན་ན་ཕ་གི་གི་གོ་སྒྲིག་ཚོགས་ཆུང་གི་མི་ཞིག་འདུག་ར། ཨ་ནི་ཁོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་མེག་སི་ཀོ་གི་མིས་མེག་སི་ཀོ་ཟེར་བ་མེག་སི་ཀོ་གི་མཛེས་མ་འབྱོར་བ། མཛེས་མ་དེ་ག་རེ་བྱེད་འདུག་ལབ་ཡིན་ན་ཨ་ནི་ཁོས་སྐད་བཤད་དུས་ཙམ་པ་ཕར་ཅིག་སྐད་བཤད་འདུག་བ་ཡ། ཁོས་ག་རེ་བཤད་སོང་ལབ་ཡིན་ན་དྲ་རྒྱ་ནང་མཐོང་ཡ་འདུག་ར་བ། ང་སྐད་བཤད་ཤེས་ཁྱོད་སྐད་བཤད་ཆོག་མ་རེད་ཟེར་བ་ཁ་བཙུམ་ལབ་ནི་ཨ་ནི་མང་པོ་ཅིག་བཤད་འདུག་ར་བ། མི་དེ་དབང་ཆེན་པོ་ཞེ་དྲག་འདུག་བ། འོ་འདི་ཨ་ནི་བུ་མོ་ཚང་མ་ལོ་ག་རེ་བྱེད་འདུག་ལབ་ཡིན་ན་ངོ་རྒོལ་གྱི་རྣམ་པ་བྱས་བྱས་ར་བ། ང་ཁ་ཅན་སྐད་བཤད་འོ་མ་རེད་བཤད་ཆོག་འོ་མ་རེད་ཟེར་བ། ང་ལ་སྐད་ཡོད་ཟེར་བ། སོ་སོ་སྐད་ཆ་བཤད་འོ་རེད་ཟེར་ནི་བཤད་དུས་ཙམ་པ་ཡིན་ན་ཁོས་འདི་བྱས་འདུག་བ། སྐད་ཆ་བཤད་ཐོབ་ཐང་ཡོད་མ་རེད། ཁྱོད་རང་ཨམ་ཅོག་ཉན་དགོས་རེད་ཟེར་ནས་གཤེ་གཤེ་ཞེ་པོ་ཅིག་བཏང་ཟེར་བ། གཤེ་གཤེ་བཏང་དུས་ཙམ་པ་ཡིན་ན་ཨ་ནི་མི་ཚང་མ་ལོ་མི་ཚང་མ་ཟེར་ནས་ལས་མང་ཆེ་ཅིག་ཡར་ལངས་ནས་མར་འགྲོ་ཤག་ཞུ་བ་དེ་འདྲས་ཀྱི་གནས་ཚུལ་བྱུང་ཤག་ཟེར་བ། ད་སྤྱིར་བཏང་གི་ད་ལྟའི་གི་མིས་ཡུ་ནི་ཝར་སི་ལ་དུར་ག་ལེན་མཁན་ཞིག་འདུག་བ། འགྲན་བསྡུར་ལེན་མཁན་གྱི་བུ་མོ་ཚང་མ་ལོ་འདི་རེད་ས། སོ་སོའི་རྒྱལ་ཁབ་ལ་ཨ་ནི་མཛངས་མའི་འགྲན་བསྡུར་ལྟ་བྱས་ར་བ་རྒྱལ་ཁ་ཐོབ་སྐྱོང་འདྲ་རེད་ས། དམིགས་བསལ་གྱི་མིས་མེག་སི་ཀོ་ལ་དེ་མོ་རང་རྒྱལ་ཁབ་ནང་ལོ་མཛངས་མའི་གི་མཛེས་མའི་ལོ་མ་རེད། འགྲན་བསྡུར་ལྟ་བྱས་ཡིན་ན་ཨང་དང་པོ་ཐོབ་རེད་ས། ཨང་དང་པོ་ཐོབ་བྱས་ཡིན་ན་ད་ལོ་དེ་ཨ་ནི་ད་ལྟ་ཐའི་ལེན་ལ་ཚུགས་བསྡད་འདུག་བ། ཡང་མིས་ཡུ་ནི་ཝར་སི་ལ་དེ་གོ་ལའི་གི་མཛེས་མའི་གི་འགྲན་བསྡུར་དེ་ནང་ཞུགས་རེད་ས་རེད་བ། བྱས་ཙང་ད་ཁོས་གི་འགོ་ཁྲིད་ཚོགས་ཆུང་གི་མི་དེ་ཨ་ནི་སྐད་སྦོམ་པོ་རེ་བཤད་རྫིག་པོ་རེ་བཤད་ཨ་ནི་གཤེ་གཤེ་བཏང་བུད་མེད་ལ་གུས་ཞབས་མ་བྱས་པ་དེ་མཐོང་དུས་ཙམ་པ་ཡིན་ན་བུད་མེད་མང་པོ་ཅིག་འདི་ནང་ལ་མཉམ་ཞུགས་གནང་མི་འདུག་ཟེར་བ་དེ་ནས་མར་འགྲོ་ཤག་ཞུ་ཡ་ཡིན། དེ་རྗེས་ནས་གསར་འགོད་གསལ་བསྒྲགས་ནང་ཁོས་མིག་ཆུ་ར་ཞིག་བཏང་བྱས་རེད་བ། ག་རེ་བཤད་འདུག་ལབ་ཡིན་ན་མིས་མེག་སི་ཀོ་ཞེས་པ་དེ་མཛེས་མ་དེ་ཨ་ནི་ཁོ་རང་ལ་གུས་ཞབས་བྱེད་མི་འདུག་ཟེར་བ། སྐད་ཆ་བཤད་བྱས་ཡིན་ན་ཨ་ནི་ཚུར་གུས་ཞབས་ཡག་པོ་བྱེད་མི་འདུག་ཅེས་མིག་ཆུ་བཏང་འདྲ་བྱེད་འདུག་ར། དངོས་ཡོད་གནས་ཚུལ་དེ་ཡིན་ན་ཁོ་རས་ཕར་གཤེ་གཤེ་བཏང་བསྡད་ཤག་ཟེར་བ། འོ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་འདི་ག་རེ་མཚོན་འདུག་ལབ་ཡིན་ན། སྔོན་མ་ཡིན་ན་ད་བུ་མོ་ལ་དེ་གཅིག་བུས་གཅིག་གཤེ་གཤེ་བཏང་བྱས་ནས་མགོ་སྒུར་བྱས་བསྡད་ཀྱི་རེད་བ། ཡིན་ནའི་ལས་དེ་རིང་ཁ་སང་བུད་མེད་དེ་ཚོ་དངོས་གནས་སྙིང་སྟོབས་དང་བློ་སྟོབས་དེ་ཧང་སང་ཡ་རེད་བ། སོ་སོ་ནོར་འཁྲུལ་བྱས་མེད་པའི་ཞུ་བ་མི་གཞན་པ་གིས་གཤེ་གཤེ་བཏང་ཡིན་ན་མགོ་སྒུར་དགོས་ཡ་འདྲ་བརྗོད་མ་རེད་བ། འོ་འདི་ངས་སྙིང་རྗེ་མོ་ཞིག་མཐོང་སོང་ར། ང་ཚོ་དམིགས་བསལ་གྱི་བུད་མེད་དེ་ཚོ་ལ། བུད་མེད་ཀྱི་ཐོབ་ཐང་ལ་རྩོད་ཡ་གལ་ཆེན་པོ་ཤག་བསམ་བསམ་ར། འོ་འདི་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་བ་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།